The Dalai Lama was welcomed in Patli Khul in Manali on August the 17th, where he delivered a speech to the students, emphasizing the need to develop modern knowledge. He also recalled the fundaments of Buddhism and the importance of its true understanding. ཅི་དེ་སྤོ་ལགས་རྨོ་ལགས་གཉིས་སྤོ་ལགས་རྨོ་ལགས་དེའི་ཐོག་མ་ད་ལ་ད་ངས་ལ་ད་བར་དུ་ལོ་དེའི་རིང་ལ་མེ་ཌི་ཊེ་ཤན་ཁྱོན་ད་ཆོས་ཁྱོན་བྱུང་མི་འདུག་ཟེར་ནས་ཨེ་ནི་དཔེ་ཡིད་ཐང་ཆད་ཀྱི་འདུག་ད་ནང་པ་སངས་རྒྱས་པའི་གཞི་ཡི་བདེན་པ་གཉིས་ཀྱི་རྣམ་གཞག་བདེན་པ་བཞི་ཡི་རྣམ་གཞག་དེ་ཡི་དེའི་ཐོག་ནས་ཨེ་ནི་རྣམ་དཔྱོད་ཀྱི་ཐོག་ནས་སེམས་ག་ཚོད་ཀྱི་ཕ་གིའི་ངར་འཛིན་སྐྱེ་ཡག་གི་བདེན་འཛིན་ཤུགས་ཆུང་དུ་བཏང་ཡག་ལྷག་བསམ་གྱི་ཐོག་ནས་གཞན་ཕན་གྱི་བློ་སྐྱེ་ཡག་དེ་ཡི་དེ་གི་གྲོགས་ཆགས་པ་ཡིན་ན་རེ་བ་ཡོད་ནའི་ཡོད་མེད་ནའི་མེད། མང་པོ་ཅིག་བཤད་ཀྱི་འདུག་བ། དེ་གི་དེ་སངས་རྒྱས་པའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་ཡི་གནས་ཚུལ་བཤད་པའི་ཁ་ཐུག་ལ་དེ་དེ་ཡོད་རེད། དེ་ཞེ་པོ་གཏིང་ཟབ་པོ་རེད་ཤག་བྱས་ཙང་ད་དེ་ང་རང་ཚོས་ཤེས་ན། གཞི་ཡི་རྣམ་གཞག་མང་པོ་ཅིག་འགྲེལ་བཤད་བརྒྱབ་པའི་ཐོག་ལ་ཕྱོགས་སྡོམ་ག་རེ་བྱེད་དགོས་ཟེར་ན་སེམས་འདུལ་དགོས་རེད། ཕྱོགས་སྡོམ་བྱེད་ཀྱི་ཡོད་རེད། གང་ལྟར་རྟེན་འབྱུང་གི་ལྟ་བ་ཟེར་ཡག་གི་བསམ་བློ་ཏོག་ཙམ་གཏོང་མཁན་མི་ཞིག་ཡིན་ན་ཁོ་བསམ་བློ་གཏོང་ཡག་ཆ་རྒྱ་ཆེ་ཡོད་གུ་ཡངས་ཡོད། འཛམ་བུ་གླིང་འདི་སྒང་གི་གཏོར་བཤིག་འགྲོ་ཡག་དང་ཅིག་མདོར་ན་དཔེར་ན་མི་བསད་རྐུ་མ་བརྐུས་ཁ་ཆུང་ཆུང་ཞེ་དྲག་ཅིག་ཡིན་ཏེ་རྣམ་དཔྱོད་ཆུང་དྲགས་པ་འཕྲལ་སེལ་གྱི་ཁེ་ཕན་ཅིག་མཐོང་བ་མ་གཏོགས་དེ་རྒྱ་ཆེན་པོའི་ཐོག་ལ་ཕྱོགས་ཡོངས་ཀྱི་གནས་ཚུལ་ག་འདྲ་ཡོད་མེད་དེ་ཤེས་ཀྱི་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་འདི་དོ་སྣང་བྱེད་ཡག་དང་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་རེད། His Holiness also took the time to deliver an encouraging message to the old people. ཨེ་ནི་རབ་ལ་བྱུང་ན་ཅིག་བདག་མེད་པའི་ལྟ་བ་ཟེར་ཡག་དང་ཅིག་བྱང་ཆུབ་སེམས་ཟེར་ཡག་དེ་འདྲའི་གཤིས་ཀ་ལྷ་མོ་དེ་སོ་སོའི་སེམས་ནང་ལ་ཡ་ཅིག་འཆར་བྱས་སེམས་ནང་ཤར་ནས་དེ་འདྲའི་ཅིག་ངང་ནས་ཤི་བ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡག་ཐེ་ཚོམ་ཡོད་མ་རེད། ཤེས་སོང་ང་། དེ་བློ་ལ་ངེས་པ་བྱེད། དེ་བློ་བདེ་པོ་བྱོས་ཏེ། ཨེ་ནི། འཕྲལ་སེལ་ཡང་ད་དགའ་པོ་དགའ་པོ་ཆགས་སོང་ཟེར་ནས་ཕན་ཡང་མ་བཏང་བྱས། སྨན་བཅོས་འཕྲོད་བསྟེན་ཡིད་གཟབ་བྱེད། After the short visit, His Holiness will head to Sisu before to stay a few days in Jispa.